བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་8པའི་ཚེས་པ་29དང་། ཕྱི་ལོ་2014ལོའི་ཟླ་བ་10པའི་ཚེས་པ་22གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་ནང་མཐོ་རིམ་སློབ་མ་ཁག་ཅིག་དང་མཉམ་དུ། སེམས་དང་བྱམས་བརྩེའི་སྐོར་བགྲོ་གླེང་མཛད་ཡོད་པ་རེད། ཁེ་ན་ཌའི་གྲོས་ཚོགས་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཆིབས་བསྒྱུར་བསྐྱངས་པར་དགའ་བསུའི་འཚམས་འདྲི་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སྤེན་གྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་དང་ཁུལ་དེའི་བོད་རིགས་ཚོར་ཐུག་འཕྲད་གནང་འདུག་རྒྱ་གར་གཞུང་ནས་བཙན་བྱོལ་བོད་མི་ཚོར་མཐུན་རྐྱེན་སྦྱོར་སྤྲོད་བྱ་རྒྱུའི་སྲིད་བྱུས་ཤིག་གཏན་འབེབས་གནང་འདུག་བདེ་ལེགས་སྨན་ཁང་དབུ་བརྙེས་ནས་ལོ་ངོ་43འཁོར་བའི་དུས་དྲན་སྲུང་བརྩིའི་ཐོག་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཆེད་ཕེབས་གནང་ཡོད་པ་རེད། དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་བྷི་རི་ཊིཤ་ཁོ་ལམ་བི་ཡ་མངའ་ཁོངས་ཀྱི་གྲོང་ཁྱེར་ཝན་ཁུ་ཝར་ནང་། ཐེངས་འདིའི་མཛད་འཕྲིན་དབུ་འཛུགས་ཀྱི་ཐོག་མར་ཝན་ཁུ་ཝར་ཀོན་ཝེན་ཤན་སེན་ཊར་ཞེས་པར། མཐོ་སློབ་སློབ་མ་ཁག་ཅིག་དང་མཉམ་དུ་བྱམས་བརྩེའི་ཤེས་ཡོན་སྐོར་བགྲོ་གླེང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་འཛམ་གླིང་ནང་དཀའ་ངལ་མང་དག་ཞིག་མིས་བཟོས་པ་ཤ་སྟག་ཡིན་པ་མ་ཟད། དེ་ཡང་ཤེས་ཡོན་ཅན་ཚོ་ཡིན་པ་གསལ་པོ་རེད། འདིས་ད་ལྟའི་ཤེས་ཡོན་ལམ་ལུགས་ཀྱིས་ནང་སེམས་ཀྱི་ཞི་བདེ་དང་བཟང་སྤྱོད་བསྐྲུན་ཐུབ་ཀྱི་མེད་པ་སྟོན་གྱི་ཡོད། བྱས་ཙང་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་ཐབས་ལམ་གཅིག་པུ་དེ་ནི། གཞོན་སྐྱེས་ཚོས་ཤེས་ཡོན་ལམ་ལུགས་ནང་ནང་སེམས་ཀྱི་རིན་ཐང་དང་བཟང་སྤྱོད་གོང་འཕེལ་སྐོར་གྱི་སློབ་གསོ་སྤྲོད་རྒྱུ་དེ་གལ་ཆེན་པོ་ཡིན་པ་ཕེབས་ཡོད་པ་རེད། This shows existing education failed to bring inner peace, to bring moral principle. So then, if you ask government to bring moral principle, difficult. Even United Nations, difficult. By force, impossible. So only through education. Or if we rely on religious sermon, faith, very good, wonderful. It cannot cover 7 billion human beings. Out of 7 billion, over 1 billion non-believer. So then the only alternative is through education, through awareness. Everybody want happy life. The ultimate source of happiness, happy life is within ourselves. བཀའ་སློབ་ཞུ་མཁན་ཚང་མས་ལག་ཚིག་ཏུ་We the Village ཞེས་པའི་ལག་རྟགས་རེ་བཏགས་ཡོད་པ་རེད། ལག་རྟགས་འདི་ནི་ཉིན་ལྟར་བྱམས་བརྩེ་ལག་བསྟར་བྱེད་རྒྱུར་དྲན་སྐུལ་མཚོན་ཆེད་དུ་ཡིན་འདུག་གོང་ས་མཆོག་ལ་ཡང་ལག་རྟགས་ཤིག་ཕུལ་གནང་ཡོད་པ་རེད། ཁ་སང་ཚོགས་ཁང་དེའི་ནང་སློབ་མ་1000ལྷག་ཕེབས་ཡོད་པ་མ་ཟད། British Columbia མངའ་ཁོངས་སློབ་གྲྭ་མི་འདྲ་བ་140ནས་སློབ་མ་34000ལྷག་ནས་དྲ་རྒྱའི་བརྒྱུད་ནས་བགྲོ་གླེང་ལས་རིམ་འདི་གཟིགས་གནང་ཡོད་པ་རེད། སང་ཉིན་བྷི་རི་ཊིཤ་ཁོ་ལོམ་བི་ཡ་བོད་ཀྱི་རིག་གཞུང་ཚོགས་པ་དང་མཚན་སྒྲོག་དགོན་པ་བཅས་གཉིས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་དང་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་གནང་གི་འདུག་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཆིབས་བསྒྱུར་བཀའ་དྲིན་བསྐྱངས་པར་ཆེ་བསྟོད་དང་སྦྲགས། དགའ་བསུའི་འཚམས་འདྲི་ཞུས་གནང་ཡོད་པ་རེད། དེ་བཞིན་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུའི་འཚམས་འདྲི་ཞུས་པ་དང་། ཆབས་ཅིག་ཡུལ་དེའི་གཞུང་ཕྱོགས་ནས་བོད་དོན་ཐད་རྒྱབ་སྐྱོར་གནང་དགོས་པའི་གསར་འགོད་བསྒྲགས་གཏམ་ཞིག་ཀྱང་སྤེལ་གནང་ཡོད་པ་རེད། ཁ་སང་ཁེ་ཊ་ལོ་ནི་ཡ་རང་སྐྱོང་མངའ་ཁུལ་གྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་གཙོས། ཚོགས་མི་ཁག་ཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཁུལ་དེའི་གྲོས་ཚོགས་སུ་ཕེབས་བསུའི་སྣེ་ལེན་ཞུས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཁོང་རྣམ་པར་བོད་ནང་གི་བོད་མིས་རང་ལུས་མེར་སྲེག་བཏང་དང་བཏང་མུས་ཡིན་སྐོར་དང་། རང་ལུས་མེར་སྲེག་གནང་མཁན་རྣམས་ཀྱི་མངོན་འདོད་གང་ཡིན་སོགས་ངོ་སྤྲོད་གནང་བ་དང་། བོད་མིའི་སྒྲིག་འཛུགས་ཀྱི་བོད་རྒྱའི་ལངས་ཕྱོགས་དབུ་མའི་ལམ་གྱི་སྐོར་ངོ་སྤྲོད་གནང་ཡོད་པ་རེད། སྐབས་དེར་ཚོགས་མི་རྣམས་ཀྱིས་བོད་དོན་ཐད་ཐུགས་འཚབ་ཆེན་པོ་ཡོད་པ་གསུངས་འདུག་སྲིད་སྐྱོང་མཆོག་གིས་ཁེ་ཊ་ལོ་ནི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་དང་སྦར་སི་ལོ་ན་གྲོང་སྡེ་སྤྱི་ཁྱབ་པ་དང་ཡང་མཇལ་འཕྲད་གནང་འདུག་དེ་མིན་ཁུལ་དེའི་གསར་ལས་ཁང་ཊི་ཝི་གསུམ་པ་ཞེས་པའི་བཅར་འདྲི་ལེ་ཚན་ནང་མཉམ་ཞུགས་གནང་བ་དང་། གསར་འགོད་པ་ཚོས་དྲི་བར་ལན་འདེབས་གནང་སྐབས་བོད་ནང་གསར་འགོད་རང་དབང་དང་འདུ་འཛོམས་རང་དབང་གི་ཐོག་ལ། རྒྱ་ནག་གཞུང་གིས་བཀག་སྡོམ་ཤུགས་ཆེ་བྱེད་ཀྱི་ཡོད་སྐོར་གསུངས་ཡོད་པ་རེད། སྲིད་སྐྱོང་མཆོག་སྦར་སི་ལོ་ནར་འབྱོར་སྐབས་ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་གཙོས་ས་གནས་བོད་རིགས་ཚོས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་འདུག་སྦར་སི་ལོ་ནར་གནས་སྡོད་བོད་རིགས་ཚོར་ཐུག་འཕྲད་སྐབས་སྲིད་སྐྱོང་མཆོག་གིས་ལོ་ལྟར་ཁུལ་དེའི་བོད་རིགས་ཚོགས་པའི་ངོས་ནས། རྒྱ་གར་ནང་སྨན་ཞབས་སློབ་སྦྱོང་ཆེད་ས་མིག་གཉིས་ཀྱི་སློབ་ཡོན་གནང་གི་ཡོད་པ་དེར་བསྔགས་བརྗོད་དང་སྦྲགས། ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཁག་གང་ཐུབ་མང་ཚོགས་ཁྲོད་ངོ་སྤྲོད་རྒྱ་གང་ཆེ་གནང་བཞིན་ཡོད་སྐོར་དང་། བོད་མི་ནང་ཁུལ་འཆམ་མཐུན་དང་རྡོག་རྩ་ཆིག་སྒྲིལ་དགོས་སྐོར་གསུང་བཤད་གནང་འདུག། ཁ་ཏ་ལོ་ནི་ཡ་ནི་སྤེན་རྒྱལ་ཁབ་ཀྱི་མངའ་ཁོངས་སུ་ཡོད་པའི་རང་སྐྱོང་ས་ཁུལ་ཞིག་ཡིན་པ་དང་། སྲིད་སྐྱོང་མཆོག་གིས་ཐེངས་འདིའི་ཡོ་རོབ་ཁུལ་གྱི་འཚམས་གཟིགས་གནང་ས་མཐའ་མ་དེ་ཆགས་ཀྱི་ཡོད་པ་རེད། རྒྱ་གར་ནང་སྲིད་ལས་ཁུངས་ནས་བཙན་བྱོལ་བོད་མི་རྣམས་ལ་མཐུན་རྐྱེན་སྦྱོར་སྤྲོད་བྱ་ཕྱོགས་ཀྱི་སྲིད་བྱུས་ཤིག་གཏན་འབེབས་གནང་འདུག། སྲིད་བྱུས་འདི་ནི་རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་དང་རྒྱ་གར་དབུས་གཞུང་གི་འབྲེལ་ཡོད་ལྷན་ཁང་ཕན་ཚུན་དབར་དང་། མངའ་སྡེ་སྲིད་གཞུང་བཅས་ཚན་པ་སོ་སོས་ནང་མོལ་ཐེངས་མང་གནང་བ་ཙམ་མ་ཟད། ལྷག་པར་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་ལྷན་ཚོགས་འདུ་ལན་མང་འཚོགས་པ་བརྒྱུད། བཀའ་བསྡུར་ལྷུག་པོ་གནང་བའི་གྲུབ་འབྲས་ཤིག་རེད་འདུག། བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱ་ཕྱོགས་ཀྱི་སྲིད་བྱུས་2014་ཟེར་བ་སྲིད་བྱུས་ཡིག་ཆ་འདིའི་དགོངས་དོན། རྒྱ་གར་གཞུང་གིས་བོད་མི་སྐྱབས་བཅོལ་བ་རྣམས་ལ་སྲིད་བྱུས་འཛིན་ཕྱོགས་ཇི་འདྲ་ཡིན་པའི་ལམ་སྟོན་ཁ་གསལ་བཀོད་སྒྲིག་གནང་ཐུབ་པ་བྱུང་ཡོད་པ་རེད་འདུག། སྲིད་བྱུས་ཡིག་ཆ་འདིའི་ནང་རྒྱ་གར་ནང་གི་བོད་མི་སྐྱབས་བཅོལ་བ་ཚོས་ས་ཞིང་བོགས་གཏོང་ཕར་འགྱངས་གནང་ཕྱོགས་དང་། དབུས་དང་མངའ་སྡེ་གཞུང་གཉིས་ནས་བོད་མི་སྐྱབས་བཅོལ་བ་རྣམས་ལ་རྒྱ་གར་དབུས་ས་གཞུང་གི་ཐོབ་ཐང་ཇི་ཡོད་ཁ་གསལ་བཀོད་པ་མ་ཟད། རྒྱ་གར་ནང་བོད་མི་སྐྱབས་བཅོལ་བ་ཚོས་ཚོང་ལས་ག་འདྲ་ཞིག་དོན་གཉེར་བྱས་ཀྱང་། དགོས་ངེས་ཡིག་ཆ་དང་ལག་ཁྱེར་ཆོག་མཆན་གནང་རྒྱུས་མཚོན་པའི་གཞོན་སྐྱེས་ཚོར་ཁེ་ལས་ལས་དོན། སྨན་ཞབས་པ་དང་སྨན་པ། བཟོ་སྐྲུན་ལས་རིགས་སོགས་ཀྱི་ནང་འཛུལ་ཞུགས་གནང་ཕྱོགས་ཐོག་ལ་ཡང་ལམ་སྟོན་གསལ་པོ་ཡོད་པ་རེད་འདུག། ལམ་སྟོན་ཡིག་ཆ་དེ་འབྲེལ་ཡོད་མངའ་སྡེ་ལས་ཁུངས་ཚང་མར་གཏོང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་སྲིད་བྱུས་ཡིག་ཆ་དེར་དགའ་བསུ་དང་སྦྲགས་བཀའ་དྲིན་ཆེ་ཞེས་ཞུས་གནང་ཡོད་པ་རེད། ད་ལྟ་སྲིད་བྱུས་དེ་འདྲ་ཅིག་གཏན་འབེབས་བྱུང་རྗེས་རྒྱ་གར་གཞུང་ངོས་ནས་ད་ནང་སྲིད་ལས་ཁུངས་ཀྱི་སྐུ་ལས་རིམ་པ་མང་པོ་ཅིག་བསྐྱོན་གནང་ཡོད་རེད། ད་འདི་རྒྱལ་ཁ་ཆེ་ལོས་ཤིག་ལ་ངོས་འཛིན་གནང་གི་ཡོད་ན། རེད། ང་ཚོའི་ཐོག་ནས་རྒྱལ་ཁ་ཟེར་ནས་ཀྱི་ལས་དོན་ཆེན་པོ་ཅིག་སྒྲུབ་ཐུབ་པ་ཡོད་པ་ཅིག་ལ་ང་ཚོ་ངོས་འཛིན་ཞུ་གི་ཡོད། ལྷག་པར་དུ་འདི་ཨ་ནི་མི་མང་གི་ཐད་ཀར་འོས་འདེམས་བྱས་པའི་གི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་གི་བཀའ་ཤག་སྐབས་14་པའི་གི་དུས་ཡུན་སྐབས་ལ་བྱུང་བའི་གི་ལས་དོན་ད་མང་དག་ཅིག་ཡོད་རེད་ལ། དེའི་ནང་ནས་གྲངས་ཀ་བརྒྱབ་པའི་གཅིག་དེ་ཏན་ཏན་བྱུང་ཡོད་རེད་བསམ་བྱས་འབྲེལ་ཡོད་ཚང་མས་བསམ་གྱི་ཡོད། ཐེངས་འདིའི་བཀའ་བློན་མཆོག་དང་ལྷན་དུ་ནང་སྲིད་དྲུང་ཆེ་གོ་ལ་ཚང་བསོད་ནམས་སྟོབས་རྒྱལ་ལགས་དང་། ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ལྷན་བཅར་ཞུས་གནང་ཡོད་པ་རེད། སྲིད་བྱུས་ཡིག་ཆ་འདིའི་ནང་དོན་རྒྱས་པ་ངོ་སྤྲོད་སང་ཉིན་གྱི་ལེ་ཚན་ནང་གཟིགས་འབུལ་ཞུ་གི་ཡིན། ད་རིང་རྡ་ས་བདེ་ལེགས་སྨན་ཁང་དབུ་བརྙེས་ནས་ལོ་ངོ་43་འཁོར་བའི་དུས་དྲན་སྲུང་བརྩི་དང་སྦྲགས། བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འབྲེལ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་བའི་མཛད་སྒོ་གཟབ་རྒྱས་ཤིག་ཚོགས་གནང་ཡོད་པ་རེད། དམིགས་བསལ་གྱི་མཛད་སྒོ་འདིའི་ཐོག་སྐུ་མགྲོན་གྱི་གཙོ་བོར་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དང་། བཀའ་བློན་རྣམ་པ། སྤྱི་འཐུས་རྒྱུན་ལས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། རང་དབང་ཅན་གྱི་སྡེ་ཁག་གི་འགན་འཛིན་དང་བདེ་ལེགས་སྨན་ཁང་གི་སྦྱིན་བདག་བཅས་ཆེད་ཕེབས་གནང་འདུག། སྨན་ཁང་དབུ་བརྙེས་པའི་དུས་དྲན་སྲུང་བརྩི་དང་སྦྲགས་ཐོག་བརྩེགས་བཞི་ཅན་གྱི་ཨེམ་ཆིའི་ལས་ཤག་གསར་སྐྲུན་ཞུས་པ་ཞིག་ཀྱང་འབྲེལ་ཡོད་སྦྱིན་བདག་གིས་དབུ་འབྱེད་གནང་ཡོད་པ་རེད། མཛད་སྒོར་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་སྨན་ཁང་གི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་འབྲེལ། བདེ་ལེགས་སྨན་ཁང་ཐོག་མར་གསར་འཛུགས་གནང་སྟངས་ཀྱི་བརྒྱུད་རིམ་དང་རིམ་པས་རྒྱ་སྐྱེད་གཏོང་ཕྱོགས། འདས་པའི་ལོ་ངོ་43་འདིའི་རིང་ནད་པར་སྨན་བཅོས་དང་ལམ་སྟོན་ལ་སོགས་པའི་ཞབས་ཕྱི་སྒྲུབ་ཕྱོགས། དེ་བཞིན་བོད་མིའི་སྤྱི་ཚོགས་ནང་འཕྲོད་བསྟེན་དང་འབྲེལ་བའི་ལས་གཞི་སྤེལ་ཕྱོགས། ད་ལྟའི་ལས་བྱེད་གནས་བབ་ལ་སོགས་པའི་སྐོར་ལ་ངོ་སྤྲོད་ཞིབ་ཕྲ་གནང་ཡོད་པ་རེད། 99་དང་2000་ལོ་ལ་ཡ། བུ་ཕྲུག་ཁྱིམ་སྡེ་ལ་ཡ་དེའི་སྔོན་ནས་ཨི་ཊ་ལི་རོགས་ཚོགས་ཀྱིས་སྨན་ཁང་ཆེན་པོ་ཞིག་སྐྱོན་ཡས་ཀྱི་རོགས་དངུལ་ཞིག་གནང་པ་དེའི་རྗེས་སུ་བུ་ཕྲུག་ཁྱིམ་སྡེ་འགན་འཛིན་ལྷན་ཚོགས་རེད། བཀའ་ཟུར་རྗེ་བཙུན་པད་མ་ལགས་མཆོག་རེད། དེ་གས་ཚང་མ་ལོ་འདིའི་འཕྲོད་བསྟེན་གྱི་ཞབས་ཞུ་དང་སྨན་ཁང་གི་ལས་ཀ་དེ་གས་དེ་བདེ་ལེགས་སྨན་ཁང་གནང་ན་ལན་པ་འདུག། སྤྱི་ཚོགས་ལ་ཕན་པ་ཡོང་ས་རེད་ཅེས་བྱས། འདིའི་རོགས་དངུལ་དང་ཡོངས་རྫོགས་ལས་འཆར་ཡོངས་རྫོགས་བདེ་ལེགས་སྨན་ཁང་ལ་རྩིས་འབུལ་གནང་པའི་ཐོག་ནས་2000་ཐམ་པའི་སྤྱི་ཟླ་7་པའི་ནང་ལ་ཡ་ང་ཚོ་ཝཱ་གི་སྨན་ཁང་གསར་པ་དེང་དུས་སྨན་ཁང་གསར་པ་འདིའི་ནང་ལ་ཡ་སྤོས་ཐུབ་པའི་གནས་སྟངས་ཅིག་འདུག་བྱུང་ཡོད། འདི་ནས་ད་སྨན་ཁང་གི་དཔལ་འབྱོར་གནས་སྟངས་དང་འདི་ཚོའི་ཐོག་ནས་ག་ལ་གང་འཚམ་ཅིག་ད་ཕྱི་རྒྱལ་སྦྱིན་བདག་གཏོང་ཕོད་ཅིག་སྦྱིན་བདག་རེད། ཀུན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། རྒྱ་གར་གཞུང་བཀའ་དྲིན་རེད། བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་རེད། དེ་ཚོའི་ཐོག་ནས་གང་ཅིའི་ཐད་ནས་ཡག་ཐག་ཆོད་ཅིག་འགྲོ་བཞིན་པ་རེད། དེ་ཡིན་ནའི་སྨན་ཁང་རྒྱ་སྐྱེད་བྱེད་སའི་གི་ས་ཆ་དང་དེ་འདྲས་ང་ཚོ་གང་ཡང་མེད་པ་སོང་ཙང་དེ་ཙམ་གྱི་ཡང་དེང་དུས་ཀྱི་སྨན་ཁང་ཚད་ལྡན་ལས་དགོས་པའི་གི་དགོས་མཁོ་གི་རིགས་དེ་གའི་ཆ་ཚང་ལོ་ང་ཚོ་ཞུ་ཡས་ལ་ཡ་སྐུ་ངལ་ཞིག་འཕྲད་བསྡད་ཀྱི་འདུག། ནས་ན་ནིང་ལོ་ལ་ཡ་སྤྱི་ཟླ་10་པའི་ནང་ལ་ཡ་ང་ཚོ་རྒྱབ་ཀྱི་ང་ཚོ་རྨོ་མོ་ཚེ་སྐྱིད་ལགས་བཞུགས་སའི་ས་ཆ་ཞིག་ཡོད་རེད། འདིའི་ཚུར་བདེ་ལེགས་སྨན་ཁང་ལ་ཡ་རྩིས་སྤྲོད་གནང་བའི་སོང་ཙང་ད་ལོ་ང་ཚོ་ཐོག་ས་བཞི་ཅན་གྱི་ཨེམ་ཆི་དྲུག་གི་ལས་ཤག་ཅིག་བསྐྲུན་ཐུབ་པ་འདུག་བྱུང་། བདེ་ལེགས་སྨན་ཁང་འཛིན་སྐྱོང་ཐོག་ནས་དགོངས་པ་བཞེས་ཕྱོགས་འདི་ད་ལྟའི་གི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་འཕྲོད་བསྟེན་གྱི་ཐོག་ནས་ཞབས་ཕྱི་ག་འདྲས་ཅིག་ཞུ་དགོས་བསམ་པའི་གི་ཀུན་སློང་དང་དེ་འདྲས་ཡོད་པ་ཡིན་ནའི་གི་ཨེམ་ཆི་དང་མི་ཆ་མེད་པ་ཡིན་ན་ང་ཚོ་ད་དཔལ་འབྱོར་ཡོད་ནའི་གི་གང་ཡང་བྱེད་ཡ་མེད་རྒྱུ་གནས་བབ་ཅིག་ཡིན་པ་སོང་ཙང་འཛིན་སྐྱོང་གི་ཐོག་ནས་ ཨེམ་ཆི་དང་ལས་བྱེད་ཀྱི་གསོལ་ཕོགས་ཐད་ལ་ཡ་ཨ་ནི་ང་རང་ཚོ་སྤྱི་ཚོགས་ལ་དཔག་པའི་གི་གནས་སྟངས་དྲག་ཙམ་ཅིག་ཕུལ་ཐུབ་ཡ་ལ་ཡ་འབད་བརྩོན་ཞུས་པ་དང་། ཨ་ནི་ལས་ཤག་རེད། འདི་གའི་ཐོག་ལ་ཡ་འབད་བརྩོན་ཞུས་བྱས་འདུག་ཟིན། ད་ལྟའི་གི་ལས་ཤག་འདི་གའི་དེ་ཚང་མ་ལོ་ཨེམ་ཆི་རང་གི་ཆེད་དུ་ཨེམ་ཆི་དྲུག་གི་ལས་ཤག་ཆེད་དུ་འདུག་བྱས་བྱས་བསྐྲུན་བཞག་པ་ཞིག་ཡིན། ད་རེས་ཀྱི་མཛད་སྒོ་དེ་གཙོ་བོ་དེ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་སྲུང་བརྩི་ཞུ་གི་ཡོད་པ་སོང་ཙང་། བཀའ་དྲིན་རྗེས་དྲན་གྱི་སྲུང་བརྩི་ཞུ་ཡས་ཀྱི་བདེ་ལེགས་སྨན་ཁང་ཐོག་ནས་འདི་ལོ་ག་རེ་ཞུ་གི་ཡོད་མེད་དེ་སྙན་སེང་ཞུ་ཡས་དེ་བྱུང་མ་སོང་། དེ་ཅིག་པར་ལས་བཞག་དེ་སྙན་སེང་ཞིག་ཞུ་ཡས་ཀྱི་གོ་སྐབས་ཅིག་ཞུ་གི་ཡིན། འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་མར་གསལ་བསྒྲགས་གནང་བ་ནང་བཞིན། བདེ་ལེགས་སྨན་ཁང་གི་ཐོག་ནས་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་ཕྱོགས་འདི། དཔལ་ལྡན་ནང་སྲིད་ལས་ཁུངས་ཀྱིས་བོད་མིའི་སྡོད་སྒར་ཁག་ཚང་མ་ལོགས་ལ་གསལ་བསྒྲགས་ཅིག་ཏུ་གནང་བ་རེད། གནང་བ་ནང་བཞིན་ང་ཚོ་བདེ་ལེགས་སྨན་ཁང་ལས་བྱེད་ཐོག་ནས་ཨ་ནི་ཡང་ཕྱག་དངུལ་འདི་བསྡུས་བྱས། ད་མི་ཉུང་ཉུང་སོང་ཙང་དངུལ་འབོར་ཉུང་ཉུང་ཅིག་ཡར་ཕུལ་ཐུབ་པ་དེ་འདྲ་བྱུང་སོང་། འདི་ནས་ཕྱི་ཟླ་12་ནང་ལ་ཡ་རྒྱ་གར་གྱི་མི་ཚོགས་ཆེན་པོ་ཅིག་ལོ་ལྟར་ཞུ་གི་རྒྱ་གར་གྱི་མི་ཚོགས་ཆེན་པོ་དང་ང་ཚོ་བོད་པ་ཚང་མ་ལོགས་ལ་ཡ་མིག་གཤག་བཅོས་ཀྱི་སྒར་ཆེན་པོ་ཅིག་འདུག་བྱེད་ཀྱི་ཡོད། དེའི་སྐབས་དུ་དེ་གའི་ཆ་ཚང་རང་རིན་མེད་ཀྱི་ཐོག་ནས་འདུག་ཞུ་གི་ཡོད། བྱས་ཙང་ལོ་ལྟར་རེ་བཞིན་དེའི་གི་ཕྱག་གྲོན་དེ་གའི་ཆ་ཚང་ལོ་སྨན་བཅོས་རེད། གསོལ་ཚིགས་རེད། མིག་གི་ནང་གི་ད་ལེན་སི་རེད། དེ་གའི་ཆ་ཚང་ལོ་རིན་མེད་ཀྱི་ཐོག་ནས་འདུག་ཞུ་གི་ཡོད། དེའི་སྒར་གྱི་ཐོག་ལ་ཡང་ང་ཚོ་མཐུན་འགྱུར་གནང་མཁན་དེ་གའི་ཨེམ་ཆི་དེ་གའི་ཚང་མ་ལོ་འཇར་པན་ནས་ཡང་ཆེད་དུ་གདན་ཞུ་ཞུ་བའི་འདུག་ཞུ་ཡས་ཅིག་འདུག་ཡིན། འདི་ནས་རྒྱ་གར་གྲོང་གསེབ་ཁག་ལ་ཡང་ང་ཚོ་སྨན་བཅོས་ཀྱི་སྒར་རྒྱ་གར་རོ་ཊ་རི་ཚོགས་པ་བརྒྱུད་བྱས་ཁྱབ་ཆེ་ཡོང་ཡ་ཆེད་དུ་ད་ལོ་དེ་བཞིན་དེ་འདྲས་ཅིག་ཞུ་ཡ་འདུག་ཡིན། འདི་ནས་ང་ཚོ་ད་ལོ་ལྟར་རེ་བཞིན་རྡ་རམ་ས་ལའི་གི་རྒན་གསོ་ཁང་བྱམས་པ་གླིང་གི་གནས་སྟངས་ཐོག་ལ་ཡ་སྨན་བཅོས་ཐོག་ལ་ཡ་ག་དུས་ནས་ད་རྒན་འཁོགས་ཚོ་ག་དུས་ནས་གསོལ་སྨན་མཆོག་དགོས་ཀྱི་ཡོད་རེད། ང་ཚོས་བདེ་ལེགས་སྨན་ཁང་ཐོག་ནས་50%་མན་ལ་ཡ་ཆག་ཡང་འདུག་ཕུལ་བསྡད་ཀྱི་ཡོད་རེད། ད་ལོ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་ནས་བཟུང་བྱས་ལོ་འཁོར་མ་ཨ་ནི་ཆ་ཚང་ར་ཅང་ཚོ་རིན་མེད་སྒང་ལ་ཡ་ཕུལ་ཐུབ་ཡ་ལ་ཡ་འདུག་ཕུལ་གྱི་ཡིན་ཞེས་བྱས་དཔལ་ལྡན་ནང་སྲིད་ལས་ཁུངས་ལ་ཡ་གསོལ་འདེབས་འདུག་ཞུས་ཚར་བ་ཡིན། ད་འདིའི་དངུལ་འབོར་ཆ་མཚོན་པ་ཡིན་ན་ལོ་གཅིག་ལ་ཡ་འབུམ་14་ཆགས་འགྲོ་གི་ཡོད་རེད། སྨན་རང་གི་ཐོག་ལ། འདི་ང་ཚོ་ཞུ་ཡ་འདུག་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་ཞུ་ཡ་གི་ཆེད་དུ་ངོས་ལེན་འདུག་ཞུས་ཡོད། དེ་ནས་ད་ལྟ་ཕྱག་དངུལ་ཕུལ་རྒྱུ་ཡིན། ནང་སྲིད་ལས་ཁུངས་ཀྱིས་ད་རྒན་གསོ་ཁང་དེ་གའི་བསམ་བློ་བཟོ་སྐྱོར་ཤུགས་ཆེན་པོ་ཞིག་གནང་གི་ཡོད་སོང་། རྡ་རམ་ས་ལ་དེ་གནང་གི་ཡོད་སོང་ཙང་བདེ་ལེགས་སྨན་ཁང་དང་འབྲེལ་བ་ཆགས་པ་དེ་ཆུ་ཁང་དང་གསང་སྤྱོད་དེ་ཆགས་འགྲོ་གི་འདུག་འཕྲོད་བསྟེན་གྱི་ཐོག་ནས། བྱས་ཙང་རྡ་རམ་ས་ལའི་གི་བྱམས་པ་གླིང་གི་ཆུ་ཁང་གསང་སྤྱོད་ཉམས་གསོའི་ཆེད་དུ་བདེ་ལེགས་སྨན་ཁང་ཐོག་ནས་ཨ་ནི་སྒོར་མོ་འབུམ་10་ཞིག་ཡར་འདུག་ཕུལ་ཡས་ཀྱི་ང་ཚོ་ད་ལོ་རང་ཕུལ་ཚར་བ་འདུག་བྱས་འདུག་ཡིན་བྱས་བྱས་འདི་ང་ཚོ་ད་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་ཡས་ཀྱི་ལས་འཆར་ཆུང་ཆུང་རེ་ཞིག་འདུག་ཡིན་བྱས་བྱས་འདི་སྙན་སེང་ཞུ་ཡས་ཡིན། དུས་རྒྱུན་དུ་ནས་བདེ་ལེགས་སྨན་ཁང་གི་ནད་པ་ཚོ་ལ་ཡ་ད་གང་ལྟར་དངུལ་མེད་པ་ཡིན་ན་ད་མེད་པ་རང་རེད། ང་ཚོ་སྨན་སྦྱིན་རང་སྒང་ལ་ཡ་འདུག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྨན་དོད་དང་དེ་ཚོའི་ཚོར་ཆ་བཞག་པ་ན་སྨན་ཁང་ལ་བསྙལ་བ་ཡིན་ན་ཉི་མ་གཅིག་ལ་ཡ་ལྟོ་དོད་གསུམ་དང་གསོལ་ཇ་གཉིས། སྨན་པའི་གི་ཞབས་ཕྱི་དང་སྨན་གཡོག་གི་ཞབས་ཕྱི་མཚོན་དོན་གྱི་ཆེད་དུ་སྒོར་མོ་40་རེད། མེག་ལོར་གན་ཇི་ལ་ཡ་གསོལ་ཇ་མཆོད་ས་གཅིག་ཀོ་ཧྥི་ཧའུ་སི་གཅིག་ལ་ཕེབས་པ་ཡིན་ན་སྒོར་མོ་40་ཐམ་པ་ལ་ཡ་ཀོ་ཧྥི་རག་གི་ཡོད་མ་རེད། ཡིན་ནའི་ད་ང་ཚོ་བདེ་ལེགས་སྨན་ཁང་གི་ཐོག་ནས་དེ་འདྲའི་གཅིག་ནད་པའི་གི་ནམ་དུས་རྒྱུན་དུ་ནས་ད་ལག་དེབ་ཟེར་བ་རེད། དངུལ་ཆུང་ཆུང་ཞིག་ཞུ་བསྡད་ཀྱི་ཡོད། འདི་ཡང་ཨ་ནི་མང་པོ་ཅིག་གིས་ཡང་ཕུལ་མ་ཐུབ་དེ་འདྲ་མང་པོ་ཞིག་འདུག་དེ་ཚོའི་རིགས་ལ་ཡང་ང་ཚོ་ག་དུས་ཡིན་ནའི་གི་རིན་མེད་ཐོག་འདུག་ཕུལ་གྱི་ཡོད་ཟེར་ཞུ་ཡ་གཅིག་འདི་ཡིན། སྐུ་མགྲོན་གཙོ་བོ་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་བདེ་ལེགས་སྨན་ཁང་ནས་ད་བར་བོད་མི་དང་ས་གནས་ཡུལ་པ་བཅས་པར་སྨན་བཅོས་སོགས་ཞབས་ཕྱི་གང་ལེགས་བསྒྲུབས་པ་དང་། ལྷག་པར་དུ་གློ་ནད་ཊི་བི་ཐོག་འབུར་དུ་ཐོན་པའི་ལས་དོན་བསྒྲུབས་པར་ལེགས་གསོལ་བསྔགས་བརྗོད་གནང་བ་དང་ཆབས་ཅིག་མ་འོངས་པར་ཡང་མུ་མཐུད་སྐྱེ་བོ་མཆོག་དམན་ཀུན་ལ་རོགས་ཕན་སྒྲུབ་དགོས་པ་བཅས་བཀའ་སློབ་འདི་ལྟར་གནང་སོང་། གང་ལྟར་ང་ཚོ་ཅིག་ཕན་ཐོགས་པོ་ཞེ་པོ་ཅིག་ད་ང་ཚོ་བོད་པ་རྡ་རམ་ས་ལ་གཡས་གཡོན་ལ་ཡོད་པའི་བོད་པ་ཙམ་དུ་མ་ཟད་པའི་ང་ཚོ་ཅིག་གཞིས་ཆགས་ཁག་ལ་ཡ་ཡོད་པའི་བོད་མི་འདི་ཚོས་མང་པོ་ཅིག་འདིར་ཡོང་བྱས་ཨ་ནི་ག་རེ་ཟེར་དགོས་རེད། ད་བདེ་ལེགས་སྨན་ཁང་ལ་ཡ་ཡིད་ཆེས་ཆེན་པོའི་ཐོག་ནས་འདིར་ཡ་སྨན་བཅར་དུ་གནང་གི་ཡོད་རེད། ལགས། ད་ག་ནང་བཞིན་གྱི་ཨ་ནི་ཅིག་རྒྱ་གར་གྱི་ཡུལ་མི་དེ་ཚོ་ལ་ད་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་ཡོད་ས་རེད། ད་ག་ནང་བཞིན་ང་ཚོའི་གི་བདེ་ལེགས་སྨན་ཁང་གི་སྨན་པའི་གི་ཀུན་སློང་ཀུན་སྤྱོད། ད་ག་ནང་བཞིན་གྱི་སྨན་པའི་གི་ད་ལག་རྩལ་ད་དེ་ཚོ་ཡིན་པ་ཡིན་ན་ཡང་ང་ཚོ་ཅིག་དངོས་གནས་ངོ་གནོང་མ་དགོས་པ། ལྷག་པར་དུ་ཅིག་ཊི་བི་གི་ན་ཚའི་སྐོར་དུ་བབ་པ། དམིགས་བསལ་གྱི་ང་ཚོ་གི་ཁྱད་ཆོས་འབུར་དུ་ཐོན་པ་རབ་ཏུ་བྱུང་བ་དེ་ང་ཚོ་ཚང་མས་ཅིག་བོད་མི་བཙན་བྱོལ་བ་ཚང་མའི་གི་ཅིག་གཟི་བརྗིད་རེད་པ་ཅིག་དང་། ལྷག་པར་དུ་ད་ག་ནང་བཞིན་གྱི་ང་ཚོའི་གི་ད་བོད་མི་ཅིག་བོད་རིགས་ཀྱི་སྨན་པ་ཚོ་ཚང་མའི་གི་ཅིག་མིག་དཔེ་ལྟ་ཡག་འདྲ་པོ་ཅིག་ཡག་པོ་ཞེ་པོ་ཅིག་བྱུང་བ་ཡིན་དུས་ཙང་ནས་ད་རེས་ཀྱི་མཛད་སྒོ་འདི་དང་བསྟུན་བྱས་ང་རང་གི་ངོས་ནས་ཨ་ནི་ཅིག་བདེ་ལེགས་སྨན་ཁང་གི་ལས་བྱེད་པ་གསར་རྙིང་ཡོངས་རྫོགས་ལ་ཡ་ཐུགས་རྗེ་ཆེ་ཞུ་ཡག་དང་བསྔགས་བརྗོད་ཞུ་ཡག་ཡིན། ཨ་ནི་མ་འོངས་པའི་ཆ་ལ་ཡིན་པ་ནས་མུ་མཐུད་བྱས་ད་གིན་ང་ཚོ་སྨན་ཁང་གི་རྩ་ཚིག་སྒྲོག་སྦྱང་གནང་པ་ནང་བཞིན་འདི་འདྲས་ད་ག་རེ་ཞུ་ཡ་ད་སྐྱེ་བོ་མཆོག་དམན་ཐམས་ཅད་ལ་ཡ་ཨ་ནི་ཅིག་བརྩེ་བ་ཆེན་པོའི་སྒོ་ནས་མུ་མཐུད་ནས་ཅིག་སྨན་པའི་ཕྱག་ལས་གནང་ཡ་རེད། ད་ག་ནང་བཞིན་འཛིན་སྐྱོང་གི་ཕྱག་ལས་གནང་ཡ་རེད། དེ་གི་དེ་ཚང་མ་ལ་མུ་མཐུད་ཅིག་འཐུས་ཤོར་མེད་པ་ཅིག་གནང་རོགས་གནང་ཞེས་འདུག་ཞུ་ཡ་ཡིན། དེ་འདྲ་ཞིག་བྱུང་བ་ཡིན་པ་ཡིན་ན་ང་ཚོས་ཅིག་རྒྱལ་བའི་བཀའ་དྲིན་རྗེས་དྲན་བྱས་བྱས། ད་དེ་ཚིག་ཙམ་མ་ཡིན་པ་དོན་གྱི་ཆ་ལ་ཡིན་པ་ཡིན་ན་ཡང་གང་ལྟར་ཅིག་ག་རེ་ཞུ་རེད། ག་རེ་ཞུ་རེད། སེམས་ཅན་གྱི་ད་གཞན་ཕན་སྒྲུབ་པ་ཡིན་པ་ཡིན་ན་དེ་ལས་ལྷག་པའི་གི་རྒྱལ་བ་དགྱེས་པའི་གི་ཐབས་གཞན་མེད་པ་ཡིན་པ་གསུངས་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཚང་མས་མུ་མཐུད་ནས་ཨ་ནི་ཅིག་ག་རེ་ཞུ་རེད། ཅིག་སོ་སོའི་གི་ད་རྩ་བའི་བླ་མ་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་དྲིན་རྗེས་དྲན་ཞུ་ཡག་གི་ཐབས་རྨད་དུ་བྱུང་བ་ཐབས་མཆོག་ཏུ་གྱུར་པ་དེ་ཨ་ནི་སོ་སོའི་གི་ད་ག་ད་སེམས་ཅན་གྱི་གཞན་དོན་སྒྲུབ་ཡག་དང་ལྷག་པར་ཅིག་འགྲོ་བ་ནད་པ་ཡང་ཅིག་མགོན་མེད་སྐྱབས་མེད་དུ་གྱུར་པ་དེ་ཚོ་ལ་ཡ་ང་ཚོས་མགོན་སྐྱབས་བྱེད་ཡག་ད་དེ་གི་དེ་ཡིན་བསམ་པར་འདི་ཅིག་ཐུགས་ཀྱི་དཀྱིལ་ལ་ཡང་བཅངས་བྱས་བཞུགས་རོགས་གནང་ཞུ་ཡ་ཡིན། མཛད་སྒོར་སྐུ་མགྲོན་གཙོ་བོ་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ནས་བདེ་ལེགས་སྨན་ཁང་གི་སྦྱིན་བདག་ལ་ཐུགས་རྗེ་ལེགས་འབུལ་མཚོན་པའི་ཕྱག་རྟགས་དང་། དམིགས་བསལ་སྐུ་མགྲོན་འཕྲོད་བསྟེན་བཀའ་བློན་མཆོག་གིས་ཞབས་ལོ་20་འཁོར་བའི་བདེ་ལེགས་སྨན་ཁང་གི་ལས་བྱེད་རྣམས་ལ་གཟེངས་རྟགས་འདྲ་སྐུ་རེ་གནང་ཡོད་པ་རེད། དེ་ནས་རེས་གཟའ་ལྷག་པ་འཆར་ཅན་ནང་ཆོས་ངོ་སྤྲོད་ཀྱི་ཐེངས་འདིའི་ལས་རིམ་ནང་། བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་སེམས་སྒོམ་སྟངས་ས་བཅད་བཞི་པ་དང་ལྔ་པ་ངོ་སྤྲོད་དེ་གཟིགས་རོགས་གནང་། ད་དེའི་སྒང་ལ་ག་རེ་བསམ་བཏང་དགོས་རེད། ནམ་རྒྱུན་ག་ས་དེའི་སྒང་ལ་ད་བདག་དང་གཞན་གཉིས་བརྗེ་པོ་རྒྱག་དགོས་རེད། བདག་གཞན་བརྗེ་བ་ཟེར་དེ་བཞི་པ་རེད་བ། བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། བདག་གཞན་བརྗེ་བ། བདག་གཞན་བརྗེ་ཟེར་དེ་བདག་གཞན་ཡིན་གཞན་བདག་ཡིན་འདི་བརྗེ་དེ་མ་རེད། དེ་བརྗེ་པོ་རྒྱག་དགོས་ཡ་ཁོ་རང་ཡོད་མ། ཁོ་རང་ཡིན་པ་རེད་བ། བདག་བདག་རེད། གཞན་གཞན་རེད་བ། ད་ག་རེ་བརྗེ་པོ་རྒྱག་དགོས་རེད། བདག་གི་སྟེང་དུ་བསམ་བློ་དེ་དང་གཞན་གྱི་སྟེང་དུ་བསམ་བློ་གཉིས་དེ་བརྗེ་པོ་རྒྱག་བདག་གི་སྟེང་དུ་ག་རེ། གཞན་ལས་བདག་གཅེས་པར་འཛིན་པའི་བསམ་བློ་ཞིག་ཡོད་རེད་བ། དེ་ཕར་སྐྱོན་མཐོང་ནས་དེ་ཕར་མེད་པ་བཟོས་ནས། བདག་ལས་གཞན་གཅེས་པ་མ་རེད་ད། ད་ནས་བཟུང་སྟེ་གཞན་དེ་བདག་ལས་ཀྱང་གཅེས་པ། བདག་ལས་ཀྱང་གཞན་བས་གཅེས་པ་རེད། དེ་བསམ་བློ་བཏང་ནས་བསམ་བློ་དེ་ཕར་བཏང་། ནམ་རྒྱུན་ག་རེ། གཞན་ཟེར་དུས་བདག་ལས་ཀྱང་གཞན་ཡལ་བར་འདོར་དགོས་རེད་བ། སྣང་མེད་རྩིས་མེད་བཏང་དགོས་རེད་བ། ཡལ་བར་འདོར་ཟེར་དེ་སྣང་མེད་རྩིས་མེད་བཏང་ཡ་དེ་རེད་བ། བདག་ལས་གཞན་ཡལ་བར་འདོར་བའི་བསམ་བློ་དེ་ད་ནས་བཟུང་སྟེ་འགྱུར་བ་ཕྱིན་ནས་དེ་བདག་གི་སྟེང་དུ་ཚུར་འཁྱེར་ཡོང་རེད་བ། བདག་སྣང་མེད་རྩིས་མེད་བཏང་། གཞན་ལ་ཕན་ན་འགྲིག་གི་འདུག་གཞན་ཡག་པོ་བྱུང་བ་ཡིན་ན་བདག་ག་རེ་བྱས་ན་བྱེད་ཟེར་ནས་བདག་བློས་གཏོང་གི་བསམ་བློ་དེ་དགོས་རེད་ད། བྱང་ཆུབ་སེམས་སྒོམ་གྱི་ཡིན་ལབ་ནས་བདག་བློས་གཏོང་ཡ་དེ་མེད་ན་ཁག་པོ་ཞེ་པོ་རེད། བདག་ཏོག་ཙམ་བློས་གཏོང་དགོས་རེད། བདག་གི་ཨ་ནི་བདེ་བ་བློས་བཏང་ཡ། བདག་གི་དོན་དག་བློས་བཏང་ཡ། བདག་གི་དུས་ཚོད་བློས་བཏང་ཡ། བདག་གི་ལུས་ཀྱི་ནུས་པ་བློས་བཏང་ཡ། བདག་གི་སེམས་ཀྱི་སྙིང་སྟོབས་བློས་བཏང་ཡ། དེ་འདྲ་ཅིག་དགོས་རེད། ནམ་རྒྱུན་ག་དུས་ཡིན་ན་ཡང་སོ་སོའི་གཟུགས་པོ་འདི་དང་བེད་སྤྱོད་དེ་སོ་སོའི་དོན་དག་རྐྱང་རྐྱང་། སོ་སོའི་སེམས་འདི་བེད་སྤྱོད་དེ་སོ་སོའི་དོན་དག་རྐྱང་རྐྱང་། བསམ་བློ་ཅིག་བཏང་ན་ཡང་ང་ག་རེ་བྱེད་དགོས་འདུག་ང་ག་རེ། ཡང་ན་ཨ་ལེ་ཏོག་ཙམ་རྒས་ན་ངའི་ཁྱིམ་ཚང་འདི་མ་གཏོགས་ཡོད་མ་རེད་པ། ལུས་ཀྱི་བྱ་བ་ཅིག་བྱེད་པ་ཡིན་ན་ངའི་གི་དོན་དག་དང་ངའི་ཁྱིམ་ཚང་འདི་མ་གཏོགས་ཡོད་མ་རེད། དེ་མ་ཡིན་པ། མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་དོན་དག་ལ་བསམ་བློ་བཏང་ཡ། མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་བདེ་དོན་ལ་བསམ་བློ་བཏང་ཡ། མ་ནམ་མཁའ་དང་མཉམ་པའི་སེམས་ཅན་སྡུག་བསྔལ་ལས་བྲལ་བསམ་བློ་བཏང་ཡ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ཡ་ཕན་ཐོགས་སྒྲུབ་པའི་བྱ་བ་བསམ་བློ་བཏང་ཡ། དེ་འདྲས་དེ་ད་སླེབས་དགོས་ཀྱི་རེད། དེ་འདྲས་ཡིན་པ་ཡིན་ཙང་བདག་བློས་བཏང་ན་མ་གཏོགས་རྩ་བ་ཉིད་ནས་ཡོང་གི་མ་རེད། ད་དྲི་བ་ཅིག་སླེབས་སྲིད་ཀྱི་རེད། འོ་ཙི་བདག་བློས་བཏང་ན་ག་ནས་འགྲིག་ཨ་ནི་བལ་ཁོ་ར་ཅིག་བདག་ཁོ་རང་གི་དོན་དག་ཅིག་གྲུབ་མེད་པ་ཡིན་ན། ཨ་ནི་གཞན་གྱི་དོན་ག་འདྲས་སེ་སྒྲུབ་དགོས་རེད་ལབ་པ་ཡིན་ན། བྱས་ཙང་གནད་འགག་འདི་རེད། དངོས་གནས་དྲང་གནས་ཀྱི་རིག་པ་དང་ཉམས་མྱོང་ཐོག་ནས་བལྟས་ན། ཇི་ཙམ་གྱིས་གཞན་ལ་ཕན་སེམས་སྐྱེས། གཅེས་འཛིན་བྱས། གཞན་ལ་ཕན་བཏགས་པ་དེ་གིས་རང་གི་དོན་དག་མ་འགྲུབ་ན་བསམ་ན་ཡང་རང་བཞིན་གྱིས་འགྲུབ་ཡོང་གི་རེད། རེད་བ། དཔེར་ན་བདག་ཅག་གི་སྟོན་པས་ཀྱིས་གཞན་རང་གཅེས་འཛིན་བློས་བཏང་ནས་གཞན་གཅེས་འཛིན་ཉམས་སུ་བླངས་པ་ལ་བརྟེན་ནས་ཁོ་རང་ཞལ་བཞུགས་པའི་གནས་སྐབས་ལ་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་བསྒྲུབས་ནས་ཁོ་རང་ཡིན་པ་ཡིན་ན་ཀུན་གྱི་སྤྱི་གཙུག་ལ་བཀུར་ཡ་དང་ཁོ་རང་ལ་ཡ་བསོད་སྙོམས་ཕུལ་མཁན་ཁེངས་བསྡད་ཡོད་རེད་བ། ཁོང་མྱ་ངན་ལས་འདས་ནས་ལོ་2500་ལྷག་ཙམ་ཕྱིན་ཚར་རེད་དེ། ཁོང་གི་སྐུ་ཡན་ཆད་ལ་མཆོད་པ་ཕུལ་ཡ་ཡོང་གི་ཡོད་རེད་བ། རེད་དེ་ག་འདྲས་སེ་ཡོང་གི་ཡོད་རེད། རེད་བ། ད་དེ་ནང་བཞིན་གཅིག་གི་ཐོག་ནས་སོ་སོའི་གི་རྩ་བའི་བླ་མ་གིས་མཚོན་པའི་དེ་ཚོ་ལ་གཟིགས་དང་། བདག་བློས་བཏང་གཞན་གཅེས་པར་འཛིན་པའི་གཅེས་འཛིན་བཅས་ཀྱི་གཞན་དོན་འབའ་ཞིག་དགོངས་པ་དེ་གིས་ཁོང་གི་ཨ་ནི་བཅས་ཀྱི་ག་རེ་ཟེར་དགོས་རེད། སྐུ་གསུང་ཐུགས་ཀྱི་ཡོན་ཏན་དང་ཁོང་གི་དོན་དག་སྒྲུབ་སྟངས་དེ་ལ་གཅིག་ལྟོས་དང་། དཔེར་ན་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། བདག་རྦད་དེ་ཕར་བློས་བཏང་། རང་གཅེས་འཛིན་རྦད་དེ་བློས་བཏང་ནས། སྤྱིར་མཐའ་ཡས་པའི་སེམས་ཅན། ཡང་སྒོས་འཛམ་བུ་གླིང་གི་སེམས་ཅན། དེའི་ནང་ནས་ཀྱང་ཨ་ནི་བོད་མི། རང་ལས་དབང་གིས་འཕྲད་བཞག་པའི་བོད་མི། དེ་དག་གི་པའི་སྤྱི་དོན་དང་། བོད་མི་སྤྱི་ཡི་བདེ་དོན་འབའ་ཞིག་ལ་དགོངས་པ་བཞེས་ནས་སྐུ་ལས་བསྐྱོན་བསྐྱོན་པ་ཡིན་ཙང་། ད་ལྟ་འཛམ་གླིང་འདི་ནང་ལ་ཁོང་ལ་སྐད་གྲགས་དགོས་ཀྱི་ཡོད་མ་རེད་དེ་སྐད་གྲགས་སླེབས་བསྡད་ཡ། ཁོང་ལ་ཡ་ཨ་ནི་ཅིག་གི་ནོར་དགོས་ཀྱི་ཡོད་མ་རེད། ནོར་སླེབས་བསྡད་ཡ། ཁོང་ལ་ཡ་མཐོ་གོ་ས་དགོས་ཀྱི་ཡོད་མ་རེད་དེ་མཐོ་གོ་ས་རང་བཞིན་གྱི་མི་གིས་ཕུལ་ཡོང་ཡ། དེ་གི་དེ་ག་ནས་བྱུང་རེད་ཟེར་ན། བདག་བློས་བཏང་གཞན་གཅེས་པར་འཛིན་པ་དེ་ལ་བརྟེན་ནས་བྱུང་རེད། དེ་འདྲ་ཡིན་པ་ཡིན་ཙང་དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་བདག་བློས་གཏོང་ཡ་དེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། ད་བདག་བློས་བཏང་ཟེར་དེ་ག་རེ་རེད། གཞན་དོན་གྱི་བསམ་བློ་བཏང་ནས་གཞན་དོན་སྒྲུབ་པའི་སྐབས་ལ་མི་ཚོ་གིས་བདག་ལ་ག་རེ་བྱེད་ཀྱི་ཡིན་ནའི་བྱས། བདག་ལ་ཁ་ནས་སྐད་ཆ་ག་རེ་བཤད་ཀྱི་ཡིན་ནའི་བཤད། བཟང་ངན་ག་རེ་ཡིན་ནའི། བདག་ལ་ཡ་ཅིག་གི་བདག་གི་ལུས་ལ་ཉེས་རྡེག་བཏང་ཡག་གི་མཚོན་པའི་བསད་ཡག་གི་མཚོན་པའི་ག་རེ་བྱེད་ཀྱི་ཡིན་ནའི་བྱས། བདག་གི་ལུས་དང་སེམས་ལ་ཨ་ནི་ཅིག་བདེ་སྐྱིད་དང་གནོད་པ་གང་དང་གང་ག་རེ་བྱུང་བ་ཡིན་ན་ཡང་ང་དེའི་ཐོག་ལ་བསམ་བློ་བཏང་གི་མིན། གཞན་ལ་ཡ་སྡུག་བསྔལ་མེད་པ་ཅིག་དང་གཞན་ལ་བདེ་སྐྱིད་ཅིག་བྱུང་ན་འགྲིག་གི་རེད་ཟེར་ནས་དེ་འདྲའི་བསམ་བློ་གཏོང་ཡག་ཅིག་གི་སྙིང་སྟོབས་ཅིག་སླེབས་ཡོང་ན་དེ་ནི་བདག་བློས་བཏང་ཟེར་དེ་དེ་ནས་ཡོང་གི་རེད། སེམས་ཀྱི་གཏིང་ལ་བདག་གི་དོན་དག་ཆ་ཚང་འཆར་གཞི་བསྒྲིགས། ཁ་ནས་པས་གཞན་དོན་གཞན་དོན་གཞན་གཅེས་འཛིན་གཞན་གཅེས་འཛིན་བཤད་པས། ཁྱོན་ནས་ཁོ་རང་བདག་བློས་བཏང་ཆགས་ཀྱི་ཡོད་མ། དེ་འདྲ་ཡིན་པ་ཡིན་དུས་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའ་ཅིག་བྱེད་ཀྱི་ཡིན་ན་བདག་བློས་བཏང་དགོས་ཀྱི་རེད། ད་དེ་གནད་འགག་ཅིག་རེད་ཤག་དེ་འདྲ་ཡིན་ཙང་སྤྱོད་འཇུག་ནང་ལ། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། གསུངས་ནས་ཨ་ནི་འདུག་སེ་བྱས་ནས་བསམ་བློ་དེ་པས་བསྒོམས་ནས་ཨ་ནི་བདག་གཞན་གྱི་དབྱེ་བ་འབྱེད་དགོས་ཡ་ཅིག་གསུང་གི་འདུག་བ། འོ་ད་དེ་ཞེ་པོ་ཅིག་གི་དེ་རེད་ཤག་ལྷག་པར་དུ་ད་ལྟའི་དུས་ཚོད་དེ་ལ་བདག་གཞན་མཉམ་བརྗེ་གི་བསམ་བློ་དེ། ཨ་ནི་ངས་ནས་ང་རང་བསམ་ཚུལ་ལ་ཡ་ཞུས་པ་ཡིན་ན། བདག་གཞན་མཉམ་བརྗེ་གི་བསམ་བློ་དེ། བདག་བློས་བཏང་ནས་གཞན་བསམ་བློ་དེ་སོ་སོའི་རྒྱུད་ལ་ཡོད་ན་སོ་སོ་འདྲ་འདྲའི་ནང་ནས་མི་འདྲ་བ་ཆགས་ཀྱི་རེད། རེད་བ། དེ་འདྲའི་གི་བསམ་བློ་དེའི་སྒང་ནས་སྤྱི་དོན་ཅིག་སྒྲུབ་པ་ཡིན་ནའི་སྤྱི་དོན་མང་པོ་སྒྲུབ་ཐུབ་པ་ཡོང་གི་རེད། དེ་འདྲའི་གི་བསམ་བློ་བཏང་ནས་རྒྱལ་ཁབ་ཀྱི་དོན་དག་དང་འཛམ་གླིང་ཞི་བདེ་གི་ལས་དོན་མང་པོ་སྒྲུབ་ཐུབ་ཡ་ཡོང་གི་རེད། བསམ་བློ་དེ་མེད་ན་ཨ་ནི། སྤྱིར་འཛམ་གླིང་ཞི་བདེ་ཆགས་ཡ་མེད་པའི་སྒང་ལ་སོ་སོའི་གི་འཛམ་གླིང་ཞི་བདེ་ཆགས་ཡ་ལ་ཞལ་འདེབས་ཕུལ་ཐུབ་ཡ་ཁག་པོ་ཞེ་དྲག་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་གནད་འགག་དེ་དེ་རེད་ཤག་དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་དཔེ་བློ་ཁོག་ཞེ་པོ་ཅིག་དགོས་པ་རེད་ད། བདག་བློས་བཏང་དུས་བློ་ཁོག་དེ་ལས་ཆེ་བ་མེད་པ། སེམས་ཅན་གཞན་གྱིས་ང་བསད་ན་བསད་ཟེར་གྱི་ཡོད་རེད་བ། ཁྱད་པར་གང་ཡང་མེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ཕན་ཐོགས་ན་འགྲིག་གི་འདུག་བྱས་ནས་བྱས་ཙང་དེ་ཡིན་དུས་བློ་སྟོབས་ཧ་ལས་པ་ཅིག་རེད། འོ་དེ་ཞུ་ཡ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་། www.voet.asia། དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141་བོད་ཟླ་8་པའི་གནམ་གང་དང་ཕྱི་ཟླ་10་པའི་ཚེས་23་རེས་གཟའ་ཕུར་བུ། འབྱུང་འཕྲོད་རླུང་གིས་ཁྲིད་པའི་ཟླ་ཚེས་ཡག་པོ་དང་། ལྷ་གསོལ་གཏོང་བ། རིགས་ལམ་སློབ་གཉེར་གནང་བ། ཆོས་ལ་ཞུགས་པ། མདོར་ན་ཆོས་དང་སློབ་གཉེར་གནང་བ་སོགས་ལ་བཟང་བ་ཡོད། ལྷག་པར་དུ་རྟ་ཡོས་དང་བྱ་སྤྲེལ་རྣམས་ལ་ལམ་འགྲོ་ཆེ། ཡིན་ཡང་གླང་ལུག་ཁྱི་འབྲུག་རྣམས་ཀྱི་གཤེད་གཟའ་ཡིན་པས་རླུང་རྟ་ཅུང་ཟད་ཆུང་བ་ཡོད། འོན་ཀྱང་ཆང་ས་རྒྱབ་རྒྱུ་དང་གལ་ཆེ་དོན་འཁྲུག་རིགས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།